ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་དེ་ག་ལ་བི་ཌིའོ་འདི་བཟོ་དགོས་རྒྱུ་མཚན་གང་ཡིན་ལབ་ན། དང་པོ་ང་སྐད་ཆ་འདི་ཅིག་ལབ་ཡ་ཡོད། ག་ལ་ཡོད་ལབ་ན་ཁ་སང་ངེད་ཀྱི་སུ་ཇཱ་སློབ་གྲྭ་ལ་ངེད་ཀྱི་སྤུ་གུ་ཆུང་ཆུང་ལ་པོ་ཀེཊ་མ་ནི་འདྲ་བོ་དང་རྔན་པ་འདྲ་བོ་སྤྲད་ཡ་ག་ཅིག་དེ་བི་ཌིའོ་ཅིག་བཟོས་ཡོད་རེད། འོ་དེ་བི་ཌིའོ་དེ་བཟོས་བྱས་ཨ་ནི་ཨ་ཅག་ལགས་ཤིག་འདུག་སུད་སི་ནས་རེད་ཤག་ཨ་ནི་ཨ་ཅག་མོ་རང་མིང་ལ་འཇིགས་མེད་དབང་མོ་ལབ་ཡི་འདུག་ར། ཨ་ནི་ཨ་ཅག་འཇིགས་མེད་དབང་མོ་ལགས་ཀྱིས་ཨ་ནི་སྤུ་གུ་ཆུང་ཆུང་ཅིག་ལ་ཡོད་ཨ་ནི་པོ་ཀེཊ་མ་ནི་སྤྲད་ཡ་ད་ཨ་ནི་ད་འཛིན་གྲྭ་12་མ་ཐོན་བར་དུ་ཡོད་ཨ་ནི་སྦྱིན་བདག་བྱེད་ཡ་ག་ཅིག་སྦྱིན་བདག་བྱེད་ཀྱི་ཡིན་ལབ་ཤག་ཡོད་ཨ་ནི་ང་རང་དཔེ་དགའ་བོ་བྱུང་སོང་། ཨ་ནི་འཛིན་གྲྭ་12་ཐོན་ཚར་ནས་པའི་ནི་ད་དུང་ད་ཁ་ལོ་འཛིན་གྲྭ་12་ཐོན་ཚར་ནས་པེ་ཤ་དེ་མང་ང་འགྲོ་ར། ཨ་ནི་འོ་དེ་ཚོ་བསགས་བྱས་ཨ་ནི་པེ་ཤ་དེ་འཛིན་གྲྭ་12་ཐོན་ནས་པའི་ཨ་ནི་རོགས་པ་བྱེད་ཀྱི་ཡིན་ལབ་ཤག་ཡོད། ཨ་ནི་འོ་དེ་ཨ་ཅག་འཇིགས་མེད་དབང་མོ་ལགས་ཨ་ནི་དཔེ་མ་སྲིད་ཐེང་ཀིའུ་ལབ་ཡིན་ར། ཨ་ནི་ད་དུང་ཅིག་རྒས་གསོ་ཁང་ལ་བི་ཌིའོ་དེ་ཡང་ལྟ་བྱས་ཨ་ནི་དེ་ན་ཡང་ཨ་ཅག་ཞིག་འདུག་པེ་ཤ་ཅིག་བསྐུར་སོང་། ཨ་ནི་འོ་དེ་ཡང་ཁོ་རང་ཚོ་ལ་ཁ་ལག་འདྲ་བོ་དང་ཡང་འོ་དེ་ག་རང་ཅིག་ཁ་ལག་འདྲ་བོ་མོག་མོག་འདྲ་བོ་ཡིན་ནའི་རེད། ག་ཡིན་ནའི་འོ་དེ་འདྲ་ཕྱིན་ནས་ཡང་ཁོ་ཚོ་ལ་སྦྱིན་བདག་བྱས་རེད་ཤག་ཨ་ནི་ཐེང་ཀིའུ། ཨ་ནི་ཨ་ཅག་ལགས་ཐེང་ཀིའུ། ཨ་ནི་ད་བི་ཌིའོ་ the main purpose དེ་ག་ཡིན་ལབ་ན་རོ། main purpose དེ་ག་ཡིན་ལབ་ན་དེ་བི་ཌིའོ་དེ་ན་ག་ལ་ཡིན་ལབ་ན། ཁ་སང་ཉི་མ་གཉིས་སྔོན་དེ་བ་ལ་ངེད་ཀྱི་བི་ཌིའོ་ཅིག་མཇལ་ག་འགྲོ་ཡོད་རོ། ཨ་ནི་བི་ཌིའོ་དེ་ག་རེ་སྐོར་ལ་རེད་ལབ་པ་ཡིན་ན། འདི་རེད། བ་ཕྱུགས་སེམས་ཅན་སྐོར་ལ་རེད་ཡོད་རོ། སེམས་ཅན་ད་བདག་པོ་མེད་མཁན་ལྷག་རྒྱུ་དེ་འདྲ་ཡོད་རོ། བ་ཕྱུགས་དེ་ཚོ་ཡང་ད་བ་ཕྱུགས་རང་རེད། བ་ཕྱུགས་དཔེ་མང་པོ་འདུག་རོ། བ་ཕྱུགས་དེ་ག་འདྲ་འདྲ་རེད་ལབ་ན་རོ། རྒྱ་གར་དེ་ཚོ་གི་ཁ་ལོ་བ་ཕྱུགས་དེ་ཚོ་ཡུས་བྱེད། འོ་མ་བཞོ། སྤུ་ར་བྱེད། ཨ་ནི་སྤུ་གུ་སྐྱེ་ཡ་མེད་རྒྱུ་དེ་འདྲ་ད་ཡོད་ར། བེད་སྤྱོད་མེད་རྒྱུ་བ་ཕྱུགས་དེ་འདྲ་ཡོད་རོ། གང་ཟག་ནི་ཁོ་ཚོ་ཡུས་བྱེད་ཚར་རྗེས་ནས་ནི་གཡུག་བཞག་འདུག་ཨ། ད་བདག་མེད་འགྲོ་གཡུག་བཞག་འདུག་ར། བད་ཁོ་ར་གཡུག་བཞག་ཡང་མེད་འོར་བཏང་བཞག་ཅིག་ཨ་ནི་བ་ཕྱུགས་དེ་ཚོ་ཁོ་རང་ཚོ་ལམ་ཁ་འགྲོ་ད་ཡོད། ལམ་ཁ་སའིཌ་འགྲོ་ད་ག་རི་འགྲོ་རྒྱབ། ཨ་ནི་ཡང་ལམ་ཁ་སའིཌ་འགྲོ་དེ་ཁ་ལག་ཡག་པོ་མ་རག་ཤི་རུ་འདུག་ཨ་ཡ། ཞིང་ཁ་དེ་བ་ལ་ཟ་ག་འགྲོ་ན་ནི། མི་དེ་ཚོས་དེའི་རོ་མ་རང་ཅག་པི་ཀི་རོ། འོ་ཅིག་བ་ཕྱུགས་མང་པོ་ཅིག་བདག་མེད་ཆགས་ཅིག་མང་པོ་ཅིག་ཤི་རུ་འདུག་རོ། ཨ་ནི་རྗེས་ནི་བ་ལ་བ་ཅོང་དེ་ར་བ་བ་སའིཌ་དེ་ལ་མ་ཆག་ལ་ཞོར་ས་ཆ་འགྲོ་ས་ཅིག་འོ་དེ་ལ་མི་དེ་པྲ་དཱན་འོ་དེ་ཨེ་རི་ཡ་གི་ཅིག་པྲ་དཱན་བྱོས་རོ། འོ་དེ་གི་ཁོང་ཚོ་ལོ་གཉིས་གསུམ་སྔོན་དེ་བ་ལ་ཡིན་ས་རེད། ཁོང་ཚོ་གི་པེ་ཤ་རུ་ཀ་ལེག་བྱེད་བྱས་ནི་ཁང་པ་རུ་བཟོས་ཤག་བ་ཕྱུགས་དེ་ཚོ་ལ། བ་ཕྱུགས་དེ་ཚོ་བ་ཕྱུགས་50་60་བཟོས་རེད་ལ་སུ་འདུག་ཡོད། ཨ་ནི་ཁ་ལག་དེ་ཁང་པ་རུ་བཟོས་བྱས་ཁོ་ཚོ་གི་ས་ཆ་གཅིག་རུ་དེ་བྱས་ཤག་ཁང་པ་དེ་འདྲ་བྱས་ཤག་རོ་ཡ། ཨ་ནི་འོ་དེ་ལ་བ་ཕྱུགས་དེ་ཚོ་ཡོད་གང་ཟག་བཞག་བྱས་ཁ་ལག་སྤྲད་བྱེད་འདུག་རོ། ཁོ་ཚོ་ཁ་ལག་དེ་སྤྲད་ག་འདྲ་བྱེད་འདུག་ན་ཁོ་རང་ཚོ་པེ་ཤ་བསྡུས་བྱས། མི་མང་ཙམ་པེ་ཤ་བསྡུས། བོད་པ་ཙམ་པེ་ཤ་བསྡུས་བྱས་རོ། སྒོར་མོ་བརྒྱ་བརྒྱ་བརྒྱ་དེ་ཚང་མ་ཙམ་བསྡུས་བྱས་ཁོ་ཚོ་ཁ་ལག་བཟོས་དེ་བྱས་ཤག་ཁ་ལག་པེ་ཤ་བསྡུས་བྱས་ཁ་ལག་དེ་བྱེད་འདུག་རོ། ཁོ་ཚོ་གི་སྤྲད་འདུག་རོ། ཨ་ནི་ད་རྟག་པར་ཁ་ལག་སྤྲད་དགོས་རོ། ཨ་ནི་པེ་ཤ་རྫོགས་འགྲོ་ཡོད་ས་རོ། ཨ་ནི་ཁ་ལག་བ་ཕྱུགས་དེ་ཚོ་ཏག་ཏག་རག་ཡོད་ས་མ་རེད། ཨ་ནི་ན་འགྲོ་འགྲོ་བྱས་བྱས་ཨ་ནི་ཁ་ལོ་ར་བ་ཕྱུགས་དཔེ་མང་པོ་ཅིག་ཤི། ཊོ་ཊལ་བ་ཕྱུགས་ག་ཚོད་30་ཤི་ཚར་འདུག་ཁ་སང་ང་འགྲོ་དུས་ག་ལ་བ་ཕྱུགས་ག་ཚོད་འདུག་ལབ་ན་གྲངས་ཀ་བརྩིས་ཡིན་པ་བ་ཕྱུགས་16་ལྷག་འདུག་ར། 16། ད་འོ་དེ་ན་མེན་རོ་གཅིག་སུ་བ་བརྗོད་ལབ་ན་ཨ་ཅག་ཀྲ་ཀྲ་ལབ་བརྗོད་རེད། ཨ་ཅག་ཀྲ་ཀྲ་མཉམ་དུ་ཨ་ནི་ཨ་ཅག་བཟང་མོ་རུ་སི་ལ་སི་ཡོད་མིང་ཨ་ཅག་བཟང་མོ་རུ་སི་ལ་སི། ཨ་ཅག་གསུམ་བཟོས་རེད་ལ་ཁོང་ཚོ། མེན་གཉིས་ད་ཁོ་རང་གཉིས་རེད་ཤག་ར། ཨ་ནི་འདི་མཉམ་དུ་ཡོད་ད་དུང་མི་མང་པོ་འདུག་རོགས་པ་བྱེད་མཁན་དཔེ་མང་པོ་འདུག་ད། བོད་པ་ནང་ལོགས་རོགས་པ་བྱེད་མཁན་མང་པོ་དཔེ་འདུག་ར། ཡིན་ནའི་ད་ཀོན་ཊི་ནིའུ་བྱེད་དེ་ངས་བརྗོད་ར། དེ་ཨ་ཅག་ཀྲ་ཀྲ་དང་ཨ་ནི་ཨ་ཅག་གྲོགས་མོ་ཞིག་འདུག་ར། ཁོ་རང་གཉིས་རེད་ཤག་ཨ་ནི་ཁོ་རང་གཉིས་གཅིག་ག་ལ་ཨ་ཅག་ཀྲ་ཀྲ་ཁོ་རང་གཅིག་འདིར་འདུག་ལོ་མང་པོ་ཅིག་སྔོན་ནས་མི་འདས་མང་པོ་ཅིག་ཁྱི་ག་ལྟ་ནས་ཡོད། ཁྱི་ལྟ་སྤང་ཁྱི་དང་ཚོ་གང་ཚ་རྨ་ཆ་འབུ་རྒྱབ་བྱེད་དོ། ཁབ་རྒྱག་དང་དུ་ཚོ་གང་ཚ་ཨ་ཅག་དེ་བྱེད་འདུག་ར། ལོ་13་ལོ་14་ཕལ་ཆེར་ལོ་14་འགྲོ་ཚར་ཤག་ར། དེ་ཤེར་དེ་ཡིན་ཟེར་ལོ་15་འགྲོ་གི་ཡོད་ས་རེད། ཨ་ནི་དཔེ་ཡག་པོ་བྱེད་འདུག་ར། ཨ་ཅག་ཀྲ་ཀྲ་ཁོ་རང་གི་ཡོད་དང་བླངས་ང་ལ་ད་དང་བླངས་ང་ལ་བྱེད་འདུག་ཝོ་ལན་ཊི་ཡར་རང་ག་ལ་བྱེད་སུ་སེམས་ཅན་དགའ་བོ་དང་འོ་དེ་ག་རང་བྱེད་བསྡད་ཤག་ར། ད་ཁ་སང་དེ་བ་ཕྱུགས་དེ་ག་ལ་ཨ་ཅག་དེ་ཨ་ཅག་ཀྲ་ཀྲ་གི་རང་ཅག་རོགས་པ་བྱས་བྱེད་ཤག་ར། ཨ་ནི་བླ་མ་གཅིག་གིས་སྒོར་མོ་10000་སྤྲད་ཤག་འོ་དེ་འབོ་རེ་བདུན་འགྲོ་ཕལ་ཆེར་འབོ་རེ་བདུན་འགྲོ་ཞིག་ཉོས་འདུག་ར། ཨ་ནི་འོ་དེ་ད་ཟླ་བ་གཅིག་ལྷག་འགྲོ་བཏང་ན་ཕལ་ཆེར་འདི་ལྷག་བཏང་ས་མ་རེད། ད་དེ་ནེག་སི་ཌོ་ནེ་ཤན་མི་འདུག་ར། ལའིཀ་ཌོ་ནེ་ཤན་ཡོད་ས་མ་རེད། ཡོད་ན་བི་གང་ཏིས་ཏིས་ཏིས་མ་ཟད་ཡོད་ས་མ་རེད། ད་དེ་བ་ཕྱུགས་ལོ་ལོ་བཏང་དགོས་རེད། ཁ་ལག་ཡོད་ཨ། ཁ་ལག་མེད་ན་བ་ཕྱུགས་ང་ཚོ་ཤི་འགྲོ་ར། དེ་ཕྱིན་ནས་མི་དེ་ད་ངེད་ཀྱི་བི་ཌིའོ་དེ་བཟོས་ཡོད་རེད་ཡ། ད་ངའི་བི་ཌིའོ་དེ་ངའི་ཡུ་ཊུབ་ནང་བཀྲམ་ཡ་བྱིན་ཡིན། རྗེས་ནས་སྐད་ཆ་ག་ལེ་ཟེར་ན། ཨ་ཅག་ང་ཚོ་ཁ་མ་ཉི་མ་ཨ་འདྲས་བི་ཌིའོ་འགྲོ་མ་རེད། ལས་ཀ་དེ་བྱེད་དུས་ག་ལ་ཀེ་སི་དེ་འདྲ་རྒྱག་ཡི་ཀེ་སི་དེ་འདྲ་རྒྱག་ཡི་འདུག་ལ། ད་ངེད་ཀྱི་བི་ཌིའོ་དེ་བཟོས་པ་ཡིན་ན། བི་ཌིའོ་དེ་ཆེན་པོ་ཆགས་ཡོད་རེད། ཨ་ནི་ཁོང་ཚོ་ལ་དཀའ་ངལ་འཕྲད་ཀྱི་རེད། ང་ལ་དཀའ་ངལ་འཕྲད་ཀྱི་རེད། ཡོ་རྒྱ་གར་གྱི་ཀེ་སི་འགྲོ་བྱ་བྱས་དེ་འདྲ་ཡོད་ས་རེད། ད་དེ་པ་རྙོག་དྲ་འདུག་ར། འོ་ཕྱི་ནས་མ་བླུགས་ན་ཡག་གི་རེད་ལབ་སོང་། ཨ་ནི་ང་སེམས་པ་བཟོ་མ་བཟོ་ངེད་ཀྱི་ཁ་ཆུ་བསམ་ས་ན། ངེད་ཀྱི་སྐད་ཆ་རང་བཤད་ཀྱི་རོ། དེ་ནི་ང་རང་མཐོང་ཡོད་ད། ད་ཁྱོད་རང་ཚོ་ང་ལ་ཡིད་ཆེས་བྱེད་འོས་ནས་ང་མཐོང་སོང་རོ། ཨ་ནི་སེམས་པ་དཔེ་བདེ་བོ་བྱུང་མ་སོང་། ད་ངས་གལ་སྲིད་འདི་ཡ་མེད་བཏང་ཤེས་ན་འགྲིག་ག་འགྲིག་གོ་རེད་ད། ཡིན་ནའི་ང་རང་ཁ་ལོ་རེད་ད། མི་འདི་ཚོ་ཧ་གོ་བཅུག་ཉེན་འགྲོ་སོང་། ཨེ་འདྲའི་སི་ཅུ་ཨེ་ཤན་འདུག་མིན་སེམས་ཏེ་ཨེ་འདྲ་ལྷག་དེ་འདུག་སྙིང་རྗེ་ཁ་ལག་ཡག་པོ་མ་རང་ལྷག་དེ་འདུག་འོ་ཕྱི་ང་རང་སེམས་པ་མ་བཟོད་ནས་ངས་ང་རང་གི་ཡོ་ཅིག་ཁྱོད་རང་ཚོ་ང་སབ་སི་ཀ་རའི་བར་ཡོད་རོ། ད་ཁོང་ཚོ་ཁྱོད་རང་ཚོ་ལ་ངེད་ཀྱི་རེ་བ་བཞག་ལ། ཅིག་ཁྱོད་རང་ཚོ་ཡི་ཌོ་ནེ་ཤན་འགྲོ་ཅིག་བྱུང་ཚུགས་ན་ཨ་ནི་ངེད་ཀྱི་ག་ཅིག་འོ་བསམ་ཟེར་ན། ཁོང་ཚོ་གང་ཚ་བ་ཕྱུགས་དེ་ཚོ་ལ་འགྲོ་སོང་ག་ཚད་འགྲོ་འདུག་ལོ་གཅིག་ལ་ག་ཚད་འགྲོ་འདུག་བོག་རེ་ག་ཚད་ཉོ་དགོས་འདུག་ཨ་ནི་ཁ་ལག་ག་ཅིག་དེ་འདྲ་འདུག་རོ། འོ་དེ་མང་པོ་ཞིག་འདུག་འོ་དེ་ཉོ་དགོས་འདུག་རོ། ཨ་ནི་ཆ་འདི་ཁ་ནས་ཊྲག་གང་བ་ཕྱུགས་རྩྭ་ཟ་ཡ་ཞིག་འདུག་རྩྭ་སེའུ་རུ་བརྗོད། རྩྭ་དེ་མིང་དྲན་པ་བརྗེད་ཤི་རོ། འོ་དེ་ཊྲག་ཆ་འདི་ཁ་ནས་ཡར་དབོར་དགོས་འདུག་རོ། འོ་དེ་ཁོ་ར་པེ་ཤ་ལོ་གཅིག་ལ་ཐེངས་མ་གསུམ་དབོར་དགོས་འདུག་རོ། འོ་དེ་ལ་པེ་ཤ་འོ་འགྲོ་གི་འདུག་རོ། ཕོན་ཆེན་པོ་འགྲོ་གི་འདུག་ཨ་ནི་ད་འོ་དེ་ཡོང་ཡ་ལ་ཁྱོད་རང་ཚོ་རོགས་པ་དགོས་འདུག་རོ། ད་ཅིག་སེམས་ཅན་ལ་ཕན་ཐོགས་ཡ་ཆེད་དུ་རོགས་པ་དགོས་འདུག་ཨ་ནི་འོ་དེ་ཕྱིན་ངེད་ཀྱི་བི་ཌིའོ་དེ་སྐད་ཆ་རང་ལ་ཡིན་ག་ལ་ན་བི་ཌིའོ་དེ་བཏོན་ན་རྙོག་དྲ་ཆགས་ཡི་འདུག་འོ་ཕྱིན་ནི་ང་རང་ཁ་ལོ་ད་སེམས་པ་མ་བཟོད་ད་ང་རང་འདི་ལ་ག་ལོ་རེད། སྐད་ཆ་རང་བཤད་ནས་འདི་ཨེ་འདྲ་སི་ཅུ་ཨེ་ཤན་ཨེ་འདྲ་འདུག་ཟེར་ནས་ཁྱེད་རང་ཚོ་ལ་ལབ་ཡིན་རོ། ཨ་ནི་ངེད་ཀྱིས་དེ་གལ་སྲིད་ཁྱོད་རང་ཚོ་རོགས་པ་བྱེད་མཁན་དེ་འདྲ་ཡོད་ཡིན་ན། ད་ལྟ་རང་ཁ་སང་ཨིན་སི་ཊ་གྷ་རམ་ལའིབ་འགྲོ་དུས་ག་ལ་ང་ལ་རོགས་པ་བྱེད་མཁན་གཅིག་འབྱོར་སོང་། ངེད་ཀྱིས་ལའིབ་ནང་ལ་ངས་འདྲ་ལབ་ཡིན་རོ། ཨེ་འདྲ་ཨེ་འདྲ་ཆགས་སོང་། ཨེ་འདྲ་ཨེ་འདྲ་ཆགས་སོང་། ཨ་ནི་ང་བི་ཌིའོ་དེ་བླུག་ཐུབ་ས་མ་རེད། ཡིན་ནའི་སྒྲུང་འདི་ངས་བཤད་དགོས་ལབ་ཡིན་པ། ཨ་ནི་ངས་བཤད་དུས་ག་ལ་ནི་ཨ་ཅག་ཞིག་འདུག་རོ། ཨ་ནི་ཨ་ཅག་དེ་སུད་སི་ནས་རེད་ཤག་ཁོ་རང་རོགས་པ་བྱེད་ཀྱི་ཡིན་ལབ་ཤག་ཨ་ནི་ང་ལ་འགྲོ་སོང་ག་འདྲས་འགྲོ་གི་རེད་འདྲས་སྐད་ཆ་དྲིས་སོང་། ཨ་ངེད་ཀྱིས་ད་ལྟ་ལན་རྒྱག་ཡོད་མ་རེད་ཡ། ད་ང་ཞོགས་ཀས་རང་ང་ལ་ལན་སླེབས་སོང་། ངས་ཁོང་ཚོར་སྐད་ཆ་དྲིས་ར། ཨ་ཅག་ཏྲ་ཏྲ་ཁོང་ཚོ་སྐད་ཆ་དྲིས་དུས་ག་ལ་ཨེ་འདྲས་འདྲས་འགྲོ་གི་རེད་ལབ་ཤག་ད་འོ་དེ་ང་ཨ་ཅག་དེ་ལ་ལན་རྒྱག་དགོས་ཡོད་རེད་བ། ཨ་ནི་ངས་ད་ཁྱོད་རང་ཚོ་ལ་ངས་ལབ་དགོས་ལབ་ན་ག་ལབ་ལབ་ན། མི་གཅིག་རོགས་པ་བྱེད་མཁན་སླེབས་ཚར་སོང་། ཨ་ནི་ད་ཁྱོད་རང་ཚོ་ཚོ་ད་འདི་ཡུ་ཊུབ་ཐུ་རུ་རེད། ད་ཡུ་ཊུབ་ནང་ལོགས་ནས་ཁྱོད་རང་ཚོ་གི་ངའི་སབ་སི་ཀ་རའི་བར་དང་ད་སེམས་ཅན་ལ་དགའ་བོ་ལབ་དགོས་རེད། ད་སུ་ཡིན་ནའི་རོགས་པ་ཅིག་བྱེད་ཐུབ་ན་མི་འདུག་ཨ་ནི་ཨ་ཅག་མཉམ་དུ་ཇོ་ཡིན་ཆགས་བྱས་ཨ་ནི་ག་ལབ་དགོས་རེད། ཅིག་སྙིང་རྗེ་བ་ཕྱུགས་ཁ་ལག་སྤྲད་ཡ་འགྲོ་ད། ཨ་ནི་བ་ཕྱུགས་བསྡད་ས་ཡང་ཅིག་ཅིག་འདུག་རོ། བ་ཕྱུགས་པུ་ར་འཚང་ཁ་རྒྱག་ཁ་ལག་ཟ་དུས་འཚང་ཁ་རྒྱག་ཕར་བརྡབ་ཚུར་བརྡབ་བྱེད་དུས་རྨ་ཆག་ཡང་རྐང་པ་ཆག་ཨ་འདྲ་བྱས་ནས་བ་ཕྱུགས་ཁ་ཤས་འོ་དེ་འདྲ་བྱས་ཤི་འགྲོ་འདུག་འོ་དེ་མ་ཡོང་ཕྱིར་ཁ་སའིཌ་ལ་ཡོད་ཀ་བ་བླངས་བཞག་རོགས། ཡིན་ནའི་ཆར་ད་དེ་ཚོ་མི་འདུག་ད་འོ་དེ་བི་ཅིག་བཟོས་ཐུབ་ན་ཨ་ཅིག་ལ་ཁོང་ཚོ་ཁ་ལག་ཅིག་ཡོད་རོགས། ལོ་ལོ་ཁ་ལག་ཅིག་ཡོད་རོགས། འོ་དེ་ཚོ་དོན་ཐུབ་ན་དཔེ་ཡག་པོ་ཡོད་ས་བསམ་གི་འདུག་ལ། ག་ལ་ན་བ་ཕྱུགས་དེ་ཚོ་སྙིང་རྗེ། གྲོད་ཁོག་ལྟོགས་ན་ང་གྲོད་ཁོག་ལྟོགས་འདུག་ལབ་ཤེས་ཀྱི་མ་རེད། ན་ཚ་བྱུང་ན་ང་ན་ཡི་འདུག་ཚ་ཡི་འདུག་ལབ་ཤེས་ཀྱི་མ་རེད། སྙིང་རྗེ་སེམས་ཅན་ལབ་ན་འོ་དེ་རོ། སེམས་པ་ཡོད་དེ་ནས་ང་ན་ཡི་འདུག་ཚ་ཡི་འདུག་ལབ་ཤེས་ཀྱི་མ་རེད། ང་གྲོད་ཁོག་ལྟོགས་འདུག་མི་འགྲོ་ཡིན་ན་ལབ་ཡ་རེད། ང་ན་ཡི་འདུག་ང་ཚ་ཡི་འདུག་ལབ་ན་ང་ཚོ་མགོ་ཚོས་རོ། སེམས་ཅན་ལ་འདི་མགོ་ཚོས་ཡ་མེད། སྙིང་རྗེ་ཁ་ལག་སྤྲད་ན་ད་ར་ད་གྲོད་ཁོག་རྒྱག་ཡ་རེད། ལྷག་ད་མི་སྲིད་དེ་སེམས་ཅན་ལ་ཁ་ལོ་རེད། མ་ཤེས་ལྷག་རོ་ཅིག་སྙིང་རྗེ་ཁོ་རང་ཚོ་ཁ་ལག་རག་དེ་རོ། འོ་དེ་ཕྱིན་མི་དེ་ངེད་ཀྱི་སབ་སི་ཀ་རའི་བར་གང་ཟག་ལ་རེ་བ་ཡིན། ཁྱེད་རང་ཚོ་རོགས་པ་བྱེད་ཐུབ་ན་ནི་ང་ལ་པར་སོ་ནལ་ལི་ཝ་ཊི་སེབ་ནམ་བར་དེ་བཞག་ཤོག་ཨ་ནི་ང་ལ་པར་སོ་ནལ་ལི་མེ་སེ་ཇི་བཏང་འགྲིག་རེད། ཀོལ་བྱས་ན་འགྲིག་རེད། ངེད་ཀྱི་ག་ཅིག་བསམ་སོང་ལབ་ན་ང་ལ་པ་རའི་ཝེ་ཊི་ང་ལ་ཀོན་ཊེག་ཅིག་ཡོད། པེ་ཤ་བཏང་མཁན་དེ་ཚོ་ཡོད་ར། འོ་དེ་ག་རང་ལ་ངེད་ཀྱི་ཁོང་ཚོ་ལ་ངེད་ཀྱི་པེ་ཤ་བསྐུར་རྒྱུ་ཅིག་རེད། འོ་དེ་ངས་འགྲོ་སོང་ཅིག་ཡོད་ར། ངས་བཏང་རྒྱུ་ཅིག་བ་ཕྱུགས་དེ་ཚོ་ཅིག་ཁ་ལག་ཉོ་རྒྱུ་དང་ད་ཊྲག་ཉོ་དེ་བྱས་དེ་ཚོ་གང་ཟག་ཡོད། འོ་དེ་ཚོ་གང་ཟག་ཡིན་ཁྱོད་རང་ཚོར་པར་སོ་ནལ་ལི་ངེད་ཀྱི་བི་ཌིའོ་བཏང་འོ། ཁ་ལ་ནང་བི་ཌིའོ་དེ་ཡོད་དེ་ནང་བླུག་ཐུབ་ས་མ་རེད། ཡུ་ཊུབ་ནང་བླུག་ཐུབ་ས་མ་རེད། འོ་དེ་བཞིན་ནི་མི་དེ་རྙོག་དྲ་ཆགས་ཡོད་རེད་བསམ་ནས་ང་འོ་ཅི་ནི་བླུག་ཐུབ་ས་མ་རེད། ཡོད་ནའི་ངས་ཁྱོད་རང་ཚོ་ཡི་པེ་ཤ་བཏང་རྒྱུ་ཅིག་འོ་དེ་ངས་ཁྱོད་རང་ཚོ་ལ་པུ་རུབ་སྟོན་འོ། ག་ལ་ཡང་ཁྱོད་རང་ཚོ་ལ་པེ་ཤ་བཏང་རྒྱུ་དེ་ངས་སྟོན་འོ་ར། འོ་དེ་བྱས་ནས་ཨ་ནི་ང་རེ་བ་ཡོད་ཁྱོད་རང་ཚོ་གིས་ང་ཕལ་ཆེར་རོགས་པ་བྱེད་བསམ་གྱི་འདུག་ག་ལ་རང་གཅིག་རོགས་པ་བྱེད་མཁན་རག་ཚར་སོང་། མི་གཅིག་གིས་གླགས་ཁེངས་མ་རེད། འོ་དེ་སྔོན་ཁོ་མ་ནི་འདི་སྐད་ཆ་འགྲོ་སྟངས་དེ་ག་རང་རེད། མི་གཅིག་གིས་གླགས་ཁེངས་མ་རེད། མི་མང་པོ་ཅིག་ལག་པ་མཉམ་དུ་མང་པོ་ཅིག་ཡོད་ན། མི་མང་ལག་པ་ས་རི་ས་རི་ལབ་ཡི་འདུག་འོ་དེ་འདྲ་འགྲོ་ཡོད་ཅིག་རོགས་པ་བྱེད་ཐུབ་ན་ཨ་ནི་ཕ་ཚོ་སེམས་ཅན་ཚོ་དེ་ངས་ཕན་ཐོགས་རེད་བསམ་གྱི་འདུག་ཨ་ནི་ཚང་མ་ལོ་ཨ་ནི་ང་ལ་ཀོན་ཊེག་རོགས་པ་བྱེད་མཁན་བྱེད་འདོད་ཡོད་ན་ང་ལ་ཀོན་ཊེག་བྱེད་རོགས་ཞུ་གི་ནམ་བར་དེ་ག་རང་བཞག་བཞག་འོ། ཨ་ནི་thank you so much for watching. ཨ་ནི་ཉ་ཞིག་ནེག་སི་ཊི་ཝི་ལོག་གཞན་པ་ལི་ཡོད། ཨ་ནི་thank you everyone. Bye bye.